དེ་རྒྱུ་བདག་ཡོང་ངེ་ཁྲིམས་གཏུག་ཡེ་དང་ད། གཡག་རྒན་བརྐུས་ནོ་གི་དོན་དག་གཡོག་པ་ཁས་ཁས་བླངས་པ་དང་ར་ཁྱོད་ཁྲིམས་ཁང་ནས་བཏང་འཇོག་ག་རེད་མ་རེད་རྒད་པོ། ད་རྒད་པོ་རློན་པ་ངུ་མགོ་ད་ཁྱེད་ཀྱིས་དེ་མོ་དེ་འཇོག་གི་མ་འདུག་དེ་ན་དུ་ཕྱི་མགོ་རེ་གི་ཅི་ནི་ཟིག་གི་གཡག་དུང་ཧྥིན་གང་ཁྲིད་ཡོད་ད་ཟེར་ནོ་ཁྱོད་མ་རེད་ཟེར། ཨ་ཕྱ་ད་སང་དུ་ཁྱེད་མགོ་བཅར་འཇོག་མ་འཇོག་ཡེ་ཀྱི་རེད། ང་ལག་གི་ཡིག་ཆ་འདིའི་ནང་ན་རྒད་པོ་རྒྱ་དང་ང་མགོ་རེ་ལྗང་ཁུ་གི་ཅི་ནི་ཟིག་རེད་ཟེར་གསལ་བོ་བྲིས་ཡོད་གི། ད་དེ་མོ་གསལ་བོ་བྲིས་ཡོད་ན་ཁས་མི་ལེན་རང་ལེན་རེད་དྲ་ར། གཡག་དུང་ཧྥིན་གང་ཁས་ལེན་རྒྱུ་ད་ངོ་ཚ་ནས་མི་སེམས་འབར་འཇོག་ཡིན་ན་ཨ་ཁུ་རྒྱ་དུང་སེང་གེ་གི་ཁྱོད་ཁས་ལེན་ན་དང་སང་བོད་གི་རླུང་འཕྲིན་ནང་གི་ཡིག་ཅག་གི་མ་འཇུག་ད་ན་རྐུན་གྲོགས་སུ་སུ་ཡིན་ནས་གླུ་ཁས་ལོང་བ་དང་། གཡག་རྒན་ཀ་ཐོ་རྒྱ་ཐོ་གསུམ། ཚེ་ཞིག་ཚེ་པ་རྣམས་ཀྱིས་དྲན་ནས་སོང་། བ་མི་བར་ནས་ང་རང་ཁོ་ཚོར་ཐུག་ཐུག་ནས་ང་ཚོ་མཉམ་དུ་བཙོང་གི་སོང་།